ཕྱི་ཟླ་12པའི་ཚེས་21ཉིན་རྒྱ་ནག་གཞུང་གིས་ཤིན་ཅང་གི་གནས་སྟངས་ལ་དམིགས་ནས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་དེ་བཞིན་ཚོགས་མི་གཉིས་བཅས་གནད་ཡོད་མི་སྣ་བཞི་ལ་བཀག་སྡོམ་ཉེས་ཆད་བཅད་ཡོད་པ་བསྒྲགས་འདུག། འདིའི་ཐད་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་སུ་འདི་ག་རླུང་འཕྲིན་ཁང་ནས་ཞལ་པར་བརྒྱུད་བཅར་འདྲི་ཞུ་སྐབས་ཁོང་གིས་གསུངས་དོན། ད་ཚོགས་གཙོ་ཡིན་བཞིན་པ་ནེ་ཌིན་མི་ཡན་ཛ་བྱས། ཚོགས་གཞོན་ནུ་རི་ཊར་ཀལ་བྱས། ཚོགས་མི་ཨ་ནུ་རི་མ་བྷར་ག་ཝ་དང་ཇེམ་སི་ཀར་ཁོང་ཚོ་བཞི་ལ་ཡ་དམ་དྲག་བྱས་ནས་ད་རྒྱ་ནག་བྱས་ཧོང་ཀོང་བྱས་མ་ཁའོ་འདི་ག་བྱས་ལ་ཡ་ཡོང་ཆོག་གི་མེད། ད་ག་ནང་བཞིན་དཔལ་འབྱོར་དམ་དྲག་བྱས་ད་བྱས་སོང་ཨ། ཁོང་ཚོ་ཚང་མའི་ཐོག་ལ་ཡ་དམ་དྲག་བྱས་པ་འདི་ཤིན་ཏུ་མ་འོས་པ་རེད། འདི་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་གིས་ཁོང་ཚོ་ག་རེ་ཟེར་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ཆོས་དད་རང་དབང་སྲུང་སྤེལ་བྱེད་ཐོག་ལ་ཡ་བཀག་འགོག་བྱེད་འདོད་རྩ་བ་ཉིད་ནས་ཡོད་མ་རེད་བ། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་རྒྱ་ནག་གི་བྱེད་སྟངས་འདི་ནི་དབུལ་ཞིང་ཕོངས་པ་ཞིག་མིན་ཞིང་། རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་འཛམ་གླིང་ནང་ཆོས་དད་རང་དབང་སྲུང་སྐྱོབ་ཀྱི་ཆེད་དུ་ཕྱག་ལས་གནང་གི་ཡོད་པས། རྒྱ་ནག་གཞུང་གིས་ང་ཚོའི་ཁ་བཀག་ཐུབ་ཀྱི་མ་རེད་ཅེས་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་འདི་སྔ་ནས་གསལ་སྟོན་གནང་ཡོད་པ་རེད་ཅེས་གསུངས་བྱུང་། ད་འདི་ག་དེ་རྒྱ་ནག་གཞུང་གིས་ད་ཁོ་ག་རེ་ཟེར་དགོས་རེད། རྣམ་འགྱུར་བསྟན་སྟངས་ཅིག་རེད་བསམ་ངས་དྲན་གྱི་ཡོད། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ངོས་ནས་འདིའི་ཐོག་ལ་ཡ་ལན་སྐྱོན་ཡ་དེ་ལ་ཡ་རྒྱ་ནག་གིས་འདི་འདྲའི་དམ་དྲག་བྱས་པ་དེ་ཤིན་ཏུ་མ་འོས་པ་རེད། བྱས་འདི་འདྲའི་དམ་དྲག་བྱས་པའི་རྐྱེན་གྱིས་ང་ཚོ་གང་ག་ལོ་ཁ་བཀག་ཐུབ་པའི་གལ་ཡོད་མ་རེད། རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་དང་གོང་འཕེལ་བྱས་དང་ལྷག་དོན་དུ་རྒྱ་ནག་ནང་ལ་ཡ་ཆོས་དད་རང་དབང་ཐོག་ལ་ཡ་འབད་བརྩོན་ཞུ་ཡ་དེ་ང་ཚོ་མུ་མཐུད་ནས་ཞུ་གི་རེད། ད་ག་ནང་བཞིན་ད་ལྟ་ཚོགས་གཙོ་ཡིན་བཞིན་པ་ནེ་ཌིན་མི་ཡན་ཛ་གིས་རྒྱ་ནག་གི་གཞུང་འབྲེལ་གྱི་ཐོག་ནས་ད་ཝི་གར། ཤར་ཏུར་ཀི་སི་ཐན་ཁ་ཆེ་མི་རིགས་དང་ད་ག་ནང་བཞིན་བོད་པ། ད་ག་ནང་བཞིན་ཡེ་ཤུ། ཧྥ་ལུང་གོང་ཕྱོགས་ལོགས་ལ་ཡ་ཞེ་དྲག་དམ་དྲག་བྱས་པ་དེའི་གནད་དོན་དེའི་ཐོག་ལ་ཡ་ང་ཚོས་མུ་མཐུད་ནས་ག་རེ་ཟེར་དགོས་རེད། ཕ་གི་འབོད་སྒྲ་དེ་མ་སོང་དྲག་གི་རེད། བྱས་ལྷག་པར་དུ་ད་ལོ་རེ་བཞིན་སྙན་ཐོའི་ནང་ལ་ཡ་རྒྱ་ནག་དེ་ཆེས་བློ་འཚབ་ཅན་དང་ག་རེ་ཟེར་དགོས་རེད། ཆོས་དད་རང་དབང་གདུག་རྩུབ་ཅན་གྱི་ཐོག་ལ་ཡ་ང་ཚོས་མུ་མཐུད་དུ་སྙན་ཐོ་འདོན་བསྡད་ཀྱི་ཡོད་ཟེར་འདི་གསུངས་སོང་བ། ཡང་ཁོང་གིས་བོད་ནང་དུ་མཚོན་ན་ཡང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་མ་གཏོགས་ཡག་ཏུ་འགྲོ་གི་མེད་མོད། ཡིན་ནའང་དེང་སྐབས་ཨ་རི་ཚོས་འཛམ་གླིང་གི་དོ་སྣང་བྱེད་ས་གཙོ་བོ་དེ་ཤིན་ཅང་གི་གནས་སྟངས་ཆགས་ཡོད་པའི་མཐོང་ཚུལ་ཡོང་གི་ཡོད་པ་གསུངས་ནས། ཁོང་གིས་བོད་མི་ཚོས་ཀྱང་བོད་དོན་དྲིལ་བསྒྲགས་ཀྱི་ཐད་ཤུགས་རྒྱག་དགོས་པའི་དགོངས་ཚུལ་གསུངས་བྱུང་། ཤིན་ཅང་གི་གནད་དོན་འདི་དངོས་གནས་གལ་འགངས་ཆེན་པོ་ཞེ་པོ་ཅིག་རེད། ཡིན་དང་ཡིན། འདི་ཤུགས་རྐྱེན་ཆེ་ཤོས་ཅིག་ཐོག་ནས་བོད་ཀྱི་གནད་དོན་འདི་འདིའི་ཞོར་འབྲས་རབ་ཅིག་ལ་ཡ་གསུངས་བསྡད་མཁན་རབ་ཆགས་ཀྱི་འདུག་ཨ། ས་དེ་འདྲ་སོང་ཙང་ད་ང་ཚོ་སྤྱི་སྒེར་ཚང་མ་ལོག་གི་ད་ལྟ་ཁ་སང་ཉེ་ཆར་ཨ་རི་གཞུང་ནས་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དོན་གཅོད་བསྐོ་གཞག་གནང་བ་རེད། ད་ག་ནང་བཞིན་ད་བོད་ཀྱི་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་བ་རེད་བ། འདི་འདྲ་སོང་ཙང་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་འདི་གའི་ཐོག་ལ་ཡ་ད་ང་ཚོས་ཤུགས་ཤིག་བསྐྱོན་པ་ཡིན་ན་སྐྱོན་ཡག་གི་དུས་ཚོད་རབ་ཞིག་སླེབས་ཤག་བསམ་དྲན་གྱི་འདུག་ལ་རེད་བ། ཅེས་མི་ཚེ་གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན།